All right, ཚང་མ་ལོ་ཚང་མ་བདེ་པོ་ཡིན་གྱི་རེད། དེ་རིང་ངས་དེ་བི་ཌི་ཡོ་འདི་ནང་ད་daily vlog དེ་རིང་ཉི་མ་གསུམ་པ། དེ་རིང་ཉི་མ་བཞི་པ་རེད། ཡིན་ལགས་སོ། ཀོན་ཊི་ནིའུ་བྱེད་ཡིན། མི་ལྟ་མཁན་བྱུང་ན་རེད། ལྟ་མཁན་མ་བྱུང་ན་ཡིན་རོ། ངས་བི་ཌི་ཡོ་གཅིག་མང་པོ་ཞིག་ལྟ་མཁན་རག་པ་ཡིན་ནའི་རེད་རོ། མང་པོ་ལྟ་མཁན་མ་རག་པ་ཡིན་ནའི། ངས་ཀྱི་ཁ་ལ་རེད། ང་ད་ཉི་མ་རྟག་པར་བི་ཌི་ཡོ་བླུག་གི་ཡིན་ལ། ད་དེ་ང་རང་བླུག་རེ་སྐྱིད་པོ་འདུག་ལ་ཡིན་ནོ། དེ་སུ་སུ་བི་ཛི་བཟོས་རོགས་ལ་ཡིན་ནོ། གཅིག་བི་ཌི་ཡོ་སྒང་ལ་ལས་ད། ཀེ་ཧྥེ་ལ་ད་ང་ད་མི་སླེབས་སོང་ན་བི་ཛི་ཆགས་ཡོད་རོ། འོ་ཕྱིན་ནས། ད་སུ་སུ་ང་ནམ་རྒྱུན་བི་ཌི་ཡོ་ག་ལོ་རེད། བི་ཌི་ཡོ་སྒང་ལ་དེ་མང་པོ་ཅིག་དབྱིངས་ཅིག་ཡོད་རོ། ཅིག་བཟོས་བསྡད་ཡ་འགྲོ། ཅིག་སོ་སོ་ཀེམ་ར་འགྲོ་སྒྲིག་བྱས་ཅིག་བྱས་བྱོས་ར། འོ་དེ་ང་རང་དབྱིངས་ཡོད་ར། ད་འོ་དེ་ཁ་མ་ད་པ་རུ་དེ་རང་བརླག་སོང་ཡ། ད་འོ་དེ་རང་ཅག་ཡོང་ཡ་ཆེད་དུ་བི་ཌི་ཡོ་ཀོན་ཊི་ནིའུ་བཟོས་ཡ་ཡིན་ལགས་སོ། Daily vlog དེ་རིང་ཉི་མ་བཞི་པ་རེད། ཨ་ནི་ད་ག་ལབ་དགོས་བསམ་སོང་ན་ཡིན་ཏེ། ད་དེ་རིང་འདི་བི་ཌི་ཡོ་ཉི་མ་བཞི་པ་དེ་ནང་ལོགས་ལ་མདང་དགོང་རང་ཨ་ནི་ཀུན་དགའ། ཀུན་དགའ་ལབ་ན་ཁོ་རེད། སིང་གར་ཀུན་དགའ། ཁ་མ་ཡིན་མ་ད་ངས་བི་ཌི་ཡོ་ལྟ་མཁན་དེ་འདྲ་ཡིན་ན་ཧ་གོ་ར། དཔའ་མོ་ལབ་ནས་གཞས་ཅིག་བཟོས་སོང་། འོ་དེ་དུས་ང་དང་སྤུ་གུ་ཅིག་གཞས་བཏང་གི་འདུག་ཨ་ནི་ངེད་ལས་སྐད་ཡག་ག་ཞིག་འདུག་ང་ལ་ཡིན་ད་ངེད་ལས་སྐད་ཡག་ག་ཞིག་འདུག་འོ་དེ། འོ་དེ་ཨ་ནི་དཔའ་མོ་གི་སྤུན་ཀྱག་ཆུང་བ་རེད་ཀུན་དགའ། ཁོ་གིས་དེ་སྔོན་དེ་ལ་གཞས་ཅིག་བཏོན་ཡོད་རེད། དེ་འདྲའི་རེད་ལབ་ནས་ཡོད། ད་འོ་དེ་གཞས་དེ་ཡུ་ཊུབ་ནང་བླུགས་བཞག་ཡོད་རེད་ཁོ་རང་གིས། ད་ད་ལྟ་ནེག་སི་གཞས་གཞན་པ་ཞིག་སླེབས་ཡོད་རེད། གཞས་དེ་མིང་ག་རེ། མ་འགྲོ་ད། མ་འགྲོ་ད་ལོ་ད། ད་དུས་ཚོད་ཅིག་ལ་མང་པོ་ཅིག་ཆགས་རེད་ཀྱི་འགྲོ་ཡོད་རེད་ཧ་གོ། ད་དགའ་བོ་ཡིན་ནའི་རེད་ཡ། ཁྱོ་ག་སྐྱེ་དམན་ཡིན་ནའི་རེད། མང་པོ་ཅིག་ཁ་ཁ་ལ་means long distance ཆགས་བྱས། ག་རེ་ཡོང་ག་རེ་ཡིན་ནའི་long distance གཅིག་པུ་མེད་པ་ཡིན་ནའི་ག་རེ་ཡིན་ནའི་སི་ཅུ་ཨེ་ཤན་དེ་འདྲ་ཅིག་ཆགས་ཡོད་ད། འགྲོ་ཡ་དེ་འདྲས། ད་འོ་དེ་འདྲས་ཅིག་སི་ཅུ་ཨེ་ཤན་ཅིག་དེ་ལས་ད་ང་ཚོ་གི་མ་འགྲོ་ད་སེམས་པ་གཏིང་ད་ལབ་དགོས་རེད་ད་ཡིན་ནའི། ད་འགྲོ་དགོས་རེད་ད་སི་ཅུ་ཨེ་ཤན་ལ་དཔག་པའི་ཕིའུ་ཅར་བསམ་བཏང་ཨེ་འདྲས་ཕྱིན་ད་མི་དེ་ཚོ་འགྲོ་དགོས་རེད། སོ་འོ་དེ་ཀུན་དགའ་གི་གཞས་ཅིག་བཟོས་ཡོད་རེད་མ་འགྲོ་ད་ལབ་ནས། འདི་ནང་ལོགས་ལ་ཅིག་ལྟ་ཡ་ཅིག་ཀུན་དགའ་ཁོ་རང་གི་ཨེག་ཊིང་བྱེད་ཀྱི་རེད། ཁོ་རང་གཞས་བཏང་ཡོད་རེད། གཞས་པའི་ཚང་མ་ཁོ་རང་རྩོམ་རེད། ཚང་མ་ཁོ་རང་བྱས་ཡོད་རེད། ཨ་ནི་འདི་ནང་ལོགས་ལ་དམིགས་བསལ་ཅིག་སུ་ཡོད་ལབ་ན་ཨ་ནི་པད་མ། པད་མ་ཡོད་རེད་ཡ། ང་ཚོ་ཆུ་བཞི་སྒང་དྲུག་སྟོན་མོ་ནང་ལོགས་ལ་བུ་མོ་འཁྲབ་མཁན་ཞིག་འདུག་བསྟན་འཛིན་པད་མ་མཚམས་གཅོད་ལབ་ནས་ཡ། མོ་འདི་ནང་ལོགས་ལ་འཁྲབ་ཀྱི་ཡོད་རེད། ཨ་ནི་ད་ཁོ་རང་གཉིས་གཉིས་ཆ་མ་འགྲོ་ད་ལབ་ཡ་དེ་མིའུ་ཛིག་བི་ཌི་ཡོ་འདི་དང་པོ་རང་རི་ལིས་བྱས་རེད། ཅེ་ནལ་འདི་བསྟན་དགའ་རེད་ལོ། བསྟན་དགའ། བསྟན་དགའ་ཅེ་ནལ་ནང་བྲིས་ཤིག་ད་རོ། Tibetan News བསྟན་དགའ Tibetan Song ལབ་ད་ཐོན་ལི་རེད་ཡུ་ཊུབ་ནང་ལོགས་ལ། ཁྱོད་ཚོ་ཡིན་གཅིག་མིན་གཅིག་འོ་དེ་ལྟ་རོགས་བྱེད་རོ། ད་ངེད་ཀྱིས་ང་ག་རེ་སྟོན་དགོས་བསམ་སོང་ན། ཁ་སང་འདི་བཟོ་དུས་ག་ལ་ཡོད་ངས་བི་ཌི་ཡོ་ཆུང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 ་ཁ་ཤས་ཤིག་བྱས་ཡོད། ག་ལ་ང་བི་ཌི་ཡོ་བྱ་དགོས་ལ་སོ། ལའིཀ་ག་རེ་ཆགས་པ་ཡིན་ནའི་ག་བ་ག་བ་འགྲོ་འདོད་ཡིན་ནའི་ངས་ཅིག་ཨེ་འདྲ་ཀེབ་ཅར་བྱེད་དགོས་ཡོད། སོ་དེ་མེ་མོ་རི་ཅིག་ཆགས་འགྲོ་རེད། མཇུག་མ་སོ་སོ་ཡུ་ཊུབ་ནང་བླུགས་བཞག་ན་སོ་སོ་ལྟ་ཡ་ཡོད་རེད། སོ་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 གཅིག་པུ་མིན་ཡང་ཅིག་མི་གཞན་པ་དང་ང་སབ་སི་ཀ་རའི་བར་རོ་ཡོད་ར། ཁྱོད་ཚོ་ཡིན་ནའི་ཅིག་ལྟ་ཡ་འགྲོ་ཅིག་ཨོ་མིའུ་ཛིག་བི་ཌི་ཡོ་ཨེ་འདྲ་བཟོ་འདུག་ད། ཨ་ཅག་ཨེ་འདྲ་འགྲོ་གི་འདུག་ད་ལབ་ཡ་ཅིག་ཡོད་ར། ཀེམ་ར་མེན་ད་ཚང་མ་ཡོད་ར། འོ་དེ་ཅིག་བྱས་ཞུ་ད་ངས་བི་ཌི་ཡོ་བྱས་ཡོད་རེད། Behind the scene ལབ་ཡོད་ར། ད་འོ་དེ་ངས་དེ་རིང་འོ་ད་བླུག་དགོས་བསམ་སོང་ར། ད་སྐད་ཆ་མང་ད་སྐད་ཆ་མང་པོ་ཞུ་ཨ་ཡ་ཆ་སྟངས་ལག་པ་ན་སྐད། འོ་དེ་འདྲ་ཅིག་རེད། ད་ལྟ། ཨ་ནི་ད་ལྟ་འོ་དེ་ལྟ་རོ། རྗེས་ལ་སྐད་ཆ་བཤད་དེ་འདྲ་ཡོད་པ་ཁ་ཤས་ཅིག་ཡོད། འོ་དེ་ཡང་vlog、daily vlog་5ནང་སླེབས་རོ། དེ་རིང་བཞི་པ་ར། Daily vlog ཐེངས་མ་ལྔ་པ་དེ་ལ་སླེབས་རོ། ཁ་ཤས་ཀོ་མེན་ཊི་ཁྱད་མཚར་པོ་བྲིས་འདུག་དུས་ཚོད་མ་འཁྱོལ་གྱི་ཀོ་མེན་ཊི་མང་པོ་དེ་བྲིས་འདུག་དེ་ཚོ་ལན་ཁ་ཤས་ཤིག་རྒྱག་དགོས་ཡོད། འོ་དེ་རེད། དང་པོ་དེ་ལྟ་རོགས་བྱེད་རོགས་ཁྱོད་ཚོ། མ་འགྲོ་ད། ད་མང་པོ་ཞིག་འགྲོ་ཡོད་ད་ཡིན་ལགས་སོ། ད་ཡིན་ནའི་གཞས་དེ་ཉན་ནས་ཁྱོད་རང་ཚོ་དགའ་རོགས་དགའ་བོ་ཡིན་ནའི་རེད། ཨ་ནི་ག་འདྲ་ཡིན་ནའི་ཁྱོ་ག་སྐྱེ་དམན་ཡིན་ནའི་རེད། ག་འདྲ་ཡིན་ནའི་གྲོགས་པོ་ཡིན་ནའི་རེད། གྲོགས་མོ་ཡིན་ནའི་རེད། དེ་ཕིལ་བྱེད་ཀྱི་རེད་བསམ་གི་འདུག་གཞས་དེ་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་ལྟ་རོགས་བྱེད་ལོ། ངས་བི་ཌི་ཡོ་དེ་ལྟ་ཚར་དང་ར་རེ་ཁོ་ར་ཡ། ཅེ་ནལ་དེ་འགྲོ་རོགས་བྱེད། བསྟན་དགའ་ལ་ཅེ་ནལ་དེ་ལོ། ཨོ་ཁེ། ཚང་མ་ལོ་ཚེ་རིང་། See you tomorrow. Tomorrow ལ་ནི་དངོས་གནས་ད་daily vlog་5ལ་ཡོད་ད། དེ་རིང་བཞི་པ་རེད། ཨོ་ཁེ། བཱའི་བཱའི། ཚེ་རིང་ཚང་མ་ལོ། ད་ད་ཡག་པོ། ད་ད། ཐག་རིང་པོ་དེ་འདྲས་མ་འགྲོ་ད། ཐག་རིང་པོ་དེ་འདྲས་མ་འགྲོ་ད། ཁམས། Yes. Konnichiwa. Hi everyone. Namaste. Welcome to Abu's vlog. And ད་ལྟ་ང་ཚོ་ག་བྱེད་འདོད་ལབ་ན། ཨ་བུ་གི་སྤུན་ཀྱག་ཕུལ་བ་ཅིག་བི་ཌི་ཡོ་ཤུཊ་བྱེད་འདོད་རེད། གཞས་མིང་ལ་ག་རེ། གཞས་ད་ལྟ་མིང་ག་རེ། གཞས་མིང་ག་རེ་བས་ག་ལ། གཞས་མིང་ག་རེ། གཞས་མིང་ག་རེ། གཞས་མིང་གར་འགྱུར། གཞས་མིང་ག་རེ། གར་འགྱུར། གཞས་མིང་བཞག་གི་རེད། ཨ་ལེ་ཨོ་ཁེ། ཨ་ལེ། གཞས་མིང་ཊེམ་པོ་རེ་རི་རེད། ཨ་རེ་འདི་ལ་ས་གཞས་མིང་འདི་ལ་ས། ཨ་ནི་ང་ཚོ་ཅི་ཨེ་སི། Shut up. From all the way from Amsterdam. Ah, come on, man. All the way from Amsterdam, England, Russia, Germany. འདི་རེད་ལ་ད་ལ། འདི་ཀུན་དགའ་དེ་ཤུཊ་བྱེད་དེ་རེད། ཀུན་དགའ་ད་ད་ལྟ་ནང་གྲངས་ཀ་བརྒྱབ་ད་དེང་ཕ་ཡག་གང་ཚ་ཁོ་དེ་ལ་དེ། ཨ་ནི་སྐལ་བཟང་ཤུཊ་བྱེད་དོ། ཨ་ནི་སྒྲོལ་མ། ང་ད་ཁ་ཐུག་ཁོ་ར་ལེན་པ་སྦག་སྦག་བཏང་ནས་ཀེ་ཧྥེ་ཉིན་གུང་རྗེས་ནས་ཀློ་སི་བྱས་ཁ་ཐུག་ལེན་ཡོད། སྦག་སྦག་བཏང་ནས་རེ་སི་བྱས་ཕྱི་མེད། གྲང་མོ་འདུག་གྲང་སི་ཏིས་ཏིས་ཡོད། འཁྱག་ཉེ་རུ་ཆི་སི་ཏིས། Okay, action. Okay, okay. ཨོ་ད་ད་ད་ཁ་ལག་ཟ་ཡིན་པ་ད་ང་ཚོ་ད་ཡར་ལོག་འགྲོ་ཡ་ཡིན། འདི་ཆེན་པོ་ད། འོ་ལེ། ད་པད་མ་དེ་ཨ་ལོང་ཊྲའི་བྱེད་དེ་ར། པ་ཏྲ་ཇེ་ལེ་སི་ཆུ་ཀི་ཟ། ཆུ་ཀི། རེད་པ། གཅིག་པ་ལ་ནི་རྒྱལ་ལ་ནི། ད་ལྟ་ཆུ་དཀྱིལ་རྩ་ལ་པ་ཏྲ་ཇེ་ཝེ་ལར་ཟེར་ནས་པད་མ་ཨ་ལོང་དུ་ཁ་ཤས་ཤིག་ལྟ། ཨ་ནི་གཙུག་ལག་ཁང་ཤུགས་ཆེ་བ་རེད། ཨ་ནི་འདི་ཕྱུ་པ་འདི་ག་བ་ཅིག་ལ་ད། ཀེ་ར། ཀེ་ར་ཀེ་ར། ཀེ་ར་ཕྱུ་པ་ནི་ཀ་ལེག་ཤན་ནི་ཕྱུ་པ་དེ་ལེན་རྒྱུ་རེད། ཀེ་ར་ཀེ་ར་ཀེ་ར་ཕྱུ་པ་ལ། འོ་དེ་དེ་འགྲམ་དེ་ཡ་དེ། དེ་ལ་སྨོན་ལམ་རྒྱག་ཤོག་དེ་ཞིག་ཨོ་ལེ་ར། Okay. One, two, three. ཤོག་ཤོད་ད་ག་ལེ་ཡོད་ན་ཤོད་ད། ཤོག One, two, three, ཤོག Action. ལུ། ད་ཅི་གར་ཚེ་ཡིན། མ་རེད། ཆུ་བོ་ཅི་འདི་ཞིག་གཏོང་། ཁོ་ཚོ་གང་ཟག་ཐེབས། རེད་ད་རང་ད། ད་འདིར་ལྟ་དུར་ད། ག་འདྲའི་ལེགས་འདུག་དེ་ཨའི་པེཌ་ནི་ལྟ་བོ་ཁོ་ཀེམ་ར་ག་ཅིག་གང་ཟག་དེ་ལ་མཐོང་དགོས། འདི་ལ་ལྟ་གི་དེ་ཆེ། ང་ཚོ་ད་གཙུག་ལག་ཁང་གི་རྒྱབ་ལོགས་དེ་ཡོད། ཁོ་ལྟ། ཁོ་ལྟ་དགའ་ཉོ་ཙི་ག་སེམས་པ་སྐྱོ་ཉོ། སེམས་པ་སྐྱོ་ཉོ་དེ་དེ། ཕོ་ཀས་ལི་དེ། ལི་དེ། ནི་ལི་དེ། ང་ད་ང་ལ་ཞེ་དྲག་མ་བཏང་གོ་འདུག་ང་དེ་ཉི་མའི་གོན་ཆུ་བ་གཉིས་ལ། ང་ཡ་དེ་ཆུ་ར་དེ། ཁོ་སྒོར་གོན་ཆུ་ཞྭ་མོ་དེ་ཡང་གོན་ད། འོ་དོ། ག་ད་སྐུན་ཀོ་ལ། གནམ་གཤིས་ཚ་བོ་འགྲོ་ཞིག་འདུག་ད་ཁོང་ཚོ་དཀའ་ལས་ཁག་དེ་ཞིག་འདི་ལས་ཀ་ཚར་བ་དང་། རང་མགོ་བཙལ་རེད། ལྷ་རྒྱ་རི་རྩི་བཏང་ར། ལྷ་རྒྱ་རི་རྩི་བཏང་རེད་ལ་རྩི། ད་ཨ་བོ་གི་མཆོད་རྟེན་ཁ་ཤས་ཤིག་བཏང་ཚར་ཞིག་དེ་ལ། བཏང་ཚར་བཏང་། ད་ད་མདོ་མཆོད་རྟེན་ཁ་ཤས་ཤིག་ལྷག་ཞིག་ཕ་གིའི་མཆོད་རྟེན་དེ་ཡང་ཏིག་ཀ་ལར་མ་འདྲ་བ་འགྲོ་ཞིག་འདུག་ད། འོ་ར། འདི་ག་རེད་འདི། འདི་ལྟ་བ་འདི་ག་དང་བླངས་བཏང་དགོས་རེད་མ་ར། དང་བླངས་བཏང་དགོས་རེད། དང་བླངས་བཏང་དགོས་རེད། ལས་ནི་འགྲོ་དགོས་རེད། ད་ང་ཚོ་འདི་ཉི་མའི་འོད་འདི་གི་དུས་ཞེ་དྲག་ཡག་པོ་ཧ་གོ་མི་འདུག་ཕོ་ཀས་དེ། ད་ཕོ་ཀས་དེ་འདྲའི་ཕྱིན་ལྟ་བོར་ཏེ། འོ་དེ་དང་། མི་ཚང་མ་ཆ་འདི་ཙར་ང་ནི་ཙར་འདི། ག་འདྲ། འགྲིག།